ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་ང་ཚོ་གཉིས་ཡང་མི་མང་ཚོ་ལ་གསལ་བསྒྲགས་ལབ་དགོས་ར། ད་ཨ་ནའུན་སི་མེན་གལ་ཆེན་པོ་ཅིག་ལབ་ཡ་འདུག་ཡ། ག་རེ་ལབ་ཡ་འདུག་ལབ་ན། ང་ཚོ་གཉིས་ཉམས་མྱོང་བསགས་རྒྱུ་བྱོས་ར་འོང་དེ་མི་མང་ཚོ་ལ་ཤེར་བྱེད་དགོས་བསམ་སོང་ར། ཨ་ནི་ཉམས་མྱོང་བསགས་རྒྱུ་ག་རེ་ཡིན་ལབ་ན། ཁ་སང་ང་ཚོ་ནེ་པཱལ་ལ་ང་ཚོ་གཉིས་པཱ་ལགས་ལེན་ག་འགྲོ་ར། དགའ་བོ་པཱ་ལགས་ལེན་ག་འོང་དེ་འགྲོ་བའི་རིང་ལ། ང་ཚོ་གཉིས་ལ་ཡང་སྒྲུང་གཅིག་ཡོད་ར། འོང་དེ་ཁ་སང་ཉི་མ་བཤད་རག་མ་སོང་། ཁ་ཆེན་བཤད་རག་མ་སོང་ལབ་ན། གཞན་པ་བི་ཌིའོ་བཟོ་དུས་ག་དེ་དེ་པར་བླུགས་ན་ཡག་པོ་མི་འདུག་ར། གཞན་པ་བི་ཌིའོ་དེ་གཞན་པ་བི་ཌིའོ་ཁ་ཐུག་བཟོ། ཡང་དེ་ཁ་ཐུག་བཟོ་ཡ་ར། ང་ཚོ་གཉིས་ཕར་འགྲོ་དུས་ག་དུ། དེ་སྔོན་ལ་ང་ཚོ་གཉིས་ཨེམ་ཌི་ལ་བི་ཌིའོ་ཞིག་བླུགས་ཡོད་རེད། ར་ལྡི་ལི་ལ་བི་ཌིའོ་ཞིག་བླུགས་ཡོད་པ། བླུགས་དུས་ག་དུ། འདི་ཊི་བེཊ་ལ་ཇ་ཊི་བེཊ་བྲིས་བཞག་རྒྱུ་ཡོད་ར། བོད་པ་བྲིས་བཞག་རྒྱུ། བོད་པ་གི་དར་ཆ་བྲིས་བཞག་རྒྱུ་ཡོད། ཨེ་ནི་འགྲོ་ཊི་ཤར་ཊི་གྱོན་ནས་ང་ཚོ་ཨེམ་ཌི་ལ་འགྲོ་རེད། ཨེ་ནི་བི་ཌིའོ་འདི་མི་མང་སབ་སི་ཀ་རའི་བར་ཚོ་མཐོང་། ཨེ་ནི་དེའི་འོག་ལ་ཁ་ལོ་ཀོ་མེན་ཊི་བྲིས་དང་། ཨ་ནི་ནེ་པཱལ་ལ་ཨེ་ནི་འགྲོ་ཊི་ཤར་ཊི་མ་གྱོན་མ་གཏོགས་ཨེ་ནི་པུ་ལིས་ཀྱིས་རྙོག་དྲ་ཞིག་འདུག་ལབ་ར། ཨ་ནི་ང་ཚོ་གཉིས་ཀོ་མེན་ཊི་ཀློག་རེད་ཡ། ཧ་ད་གོ་སོང་ར། ང་ཚོ་གཉིས་ཀོ་མེན་ཊི་ཀློག་ཨ་ནི་དྲན་པ་བརྗེད་རེད་ཡ། ནེ་པཱལ་ས་མཚམས་ཕར་འགྲོ་ཚར་དུས་ག་དུ་བོ་དྷ་སླེབས་ཚར་རེད་ང་གཉིས། བོ་དྷ་སླེབས་ཚར་དུས་ང་ཚོ་གཉིས་ད་ཕར་ཕྱོགས་ཊི་ཤར་ཊི་གཞན་པ་འདི་དྲེག་པ་ཆགས་ཡ་ར། རེད་རེད། རུམ་ནང་ལ་ཕུད་འདི་གྱོན་འགྲོ་བསྡད་ཡིན་པ་སྐོར་ར། འདི་གྱོན་འགྲོ་བསྡད་ཡིན་པ། སྐོར་ར་འགྲོ་བསྡད་ཡིན་པ། ད་ངས་སྐོར་ར་འགྲོ་དུས་པུ་ལིས་གཉིས་འདུག་བཀག་སོང་། བཀག་སོང་ཡ། ག་བ་ནས་ཡིན་ལབ་སོང་ཡ། རྒྱ་གར་ནས་ཡིན་ལབ་ཡིན་པ། ག་ཅི་སོང་ལབ་ཡིན་པ། འདི་གྱོན་ཆོག་མ་རེད་ལབ་སོང་ནེ་པཱལ་ལ་ཡ། ཊི་བེཊ་དང་རྒྱབ་ལོགས་ཊི་བེཊ་ཡོད་ར། ད་ད་ཆ་འགྲོ་ཊི་བེཊ་ཕི་རི་ཡོད། ཨེ་འགྲོ་གྱོན་ཆོག་མ་རེད་ལབ་སོང་ཡ། ཨ་ལས་ཧ་གོ་མ་སོང་དགོངས་དག་ལབ་ཡིན་པ། རྗེས་མ་ནས་མ་བྱེད་དགོས་ལབ་ཡིན་པ། ཨོ་ཁེ་ལབ་སོང་། ཝར་ནིང་སྤྲད་ལ་སང་ཉིན་ནས་གྱོན་ན་མཐོང་བ་ན་ཁྱོད་ཚོ་གཉིས་བཙོན་ཁང་ནང་ཁྲིད་ད་ལབ་སོང་ཡ། ང་ཚོ་གཉིས་ཞེད་སོང་ར། ཨ་ནི་ཞེད་སོང་། སེམས་ནང་ལ་ཁྱེད་སེམས་ནང་ལ་ཡ་ཡི་འདི་ལས་ཚོར་བ་ཡ་སྐྱོ་བོ་དཔེ་སླེབས་སོང་ཡ། ང་ཚོ་བོད་པ་ལས་འདི་ནེ་པཱལ་ལ་ད་ཐོབ་ཐང་ཅི་ཡང་མི་འདུག་བསམ་སོང་ཡ། ཨ་ནི་ཨེ་འདྲ་འགྲོ། ཨ་ནི་རྗེས་ལ་འདི་མར་ཕུད། ཨ་ནི་ཡང་ང་ཚོ་ཆུ་བཞི་སྒང་དྲུག་པར་ཊི་དེ་བ་ལ་ཚུགས་སོང་ར། ཆུ་བཞི་སྒང་དྲུག་པར་ཊི་ལ་འགྲོ་འདི་བྱེད་ར། ཅིག་ཡོད་ད། བོད་པ་ར་ཕར་ལ་མི་འདུག་ཡ། ཕི་རི་འགྲོ་ཅི་ཡ། མི་འདུག་མི་འདུག་ཡ། ནེ་པཱལ་གཞུང་སྡུག་དྲགས་ཡིན་ས་རེད་ཡ། གཞུང་ལ་ཡང་རྒྱ་མི་གི་པེ་ཤ་སྤྲད་ཡོད་ཀྱི་རེད། ཡང་མིན་ན་གཞན་པ་བོད་པ་ཐོབ་ཐང་ཞེ་དྲག་རག་གི་མི་འདུག་ཕར་ལ་ཡ། ཨེ་འདྲ་འགྲོ་ཊི་ཤར་ཊི་གྱོན་ཆོག་མི་འདུག་ཊི་བེཊ་བྲིས་ཡོད། སོ་སོ་ཅིག་ཊི་བེཊ་ཡོད། ཨེ་འདྲ་འགྲོ་རྒྱ་གར་ལུང་པ་ལ་ཨེ་འདྲ་ག་འགྲོ་གྱོན་ན་ག་རེ་དགོས་ཞིག་ལབ་ཉེན་ཡོད་མ། ག་རེ་དགོས་ཞིག་ལབ་ཉེན་ཡོད་མ། ཁྱོད་ཁྲོམ་ནང་ལ་འགྲོ་ཡར་འགྲོ་མར་འགྲོ། ཨེ་འདྲ་སོང་ཙང་ནི་ང་ཚོ་གི་མེ་སེ་ཇི་ག་རེ་ཡིན་ལབ་ན། རྗེས་མ་རྒྱ་གར་དང་ཕྱི་རྒྱལ་ཁག་ནས་ནེ་པཱལ་ལ་འགྲོ་མཁན་མི་དེ་ཚོ་ཊི་བེཊ་བྲིས་ཡོད་འགྲོ་དང་ཨེ་འདྲ་འགྲོ་ཊི་ཤར་ཊི་མ་གྱོན་རེ་བྱེད་ལབ་ཡ་ར། ཡང་འདི་འདྲ་གྱོན་ན་ཡང་རྙོག་དྲ་སླེབས་ཀྱི་འདུག་ཕར་ལ་ཡ། རྙོག་དྲ་སླེབས་ཀྱི་འདུག་ད། རྙོག་དྲ་སླེབས་ཀྱི་འདུག་ཨ་ནི་འདི་འདྲ་མ་གྱོན་རེ་བྱེད་ལབ་ཡ་ཡིན། ཨ་ནི་ཕར་ལ་ཁ་སང་ང་ཚོ་བརྙན་ཐུང་ཅིག་བཟོ་ཡ་འདི་ན་ལྷག་དཀར་བའི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སླེབས་རོགས་ཡོད་དུས་ག་དུས་ལྷག་དཀར་འདི་བའི་བན་རེད། ང་ཚོ་གཉིས་ཨུར་པ་ཏྲ་ལ་ཀེ་ཧྥེ་འདི་ན་འགྲོ་ཡིན་ད། མེ་ནེ་ཇར་འདི་སྐད་ཆ་བཤད་ད་ཧེ་ཚོགས་འདུག་ཡ་ཅིག་ཡ། ཨེ་ནི་ཡ་ལ་བན་དེ་ལ་བན། ལྷག་དཀར་དུ་བན་དེ་རྣམ་འགྱུར་གདོང་བརྙན་དཔེ་བསྟན་གྱི་འདུག་ཡ་ཅིག་ཡ། བོད་པ་ལ་ན་ཅིག་མཐོང་ཆུང་ཚ་མདོག་གོ་ཅིག་འདུག་ཁོང་ཚོ་ཡ། ཡ་ཕར་ལ་ལྷག་དཀར་ལ་འདི་ས་པ་སངས་གཞན་པ་འདི་ཁ་ལ། བསྟན་ཆོས་གླིང་། བསྟན་ཆོས་གླིང་ཅིག་ལ་ས་ཅིག་འདུག་འོང་དེ་ལ་འགྲོ་དུས་ག་དུས་ལམ་ཁ་ལ་ང་ཚོ་གྲོགས་པོ་ཐུག་ས་ཡོད་མ་རེད་ལ། ཁ་ཆེ་ནས་ཡོད་མ་རེད་ལབ་ན། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སླེབས་རོགས་ཡ་ར། འདི་བྱས་ནས་འཁྲུངས་སྐར་ཡོད་མ་རེད་ལབ་སོང་ཡ། འཁྲུངས་སྐར་ལབ་ན་ཁ་ལོར། སྒོར་གཞས་ཡོད་མ་རེད་ལབ་སོང་ར། ཨ་ནི་སེམས་པ་དཔེ་ཕམ་སོང་ཡ། ཕར་ལ་རང་དབང་མི་འདུག་དྲང་པོ་བཤད་ད། སྐྲག་དགོས་ཡ་ཁག་པོ་ཞིག་མི་འདུག་ནེ་པ་ལ་གཞུང་ཡ། རྒྱ་མི་མངའ་འོག་ར་ཡིན་ན་ཡིན། ག་རེ་ཡིན་ན་ཡིན་ར། རེད་རེད་རེད། ནེ་པ་ལ་པབ་ལིག་མི་མང་འདི་ཚོ་དཔེ་ཡག་པོ་འདུག་ཧི་མ་ལ་ཡ་རི་རྒྱུད་དང་། ད་ཕར་ལ་ཆོས་འདི་ཚོ་དཔེ་ཡག་པོ་དར་གྱི་འདུག་ར། དཔེ་ཡག་པོ་རེད། ཨ་ནི་ཕར་ལ་མི་མང་འདི་ཚོ་དཔེ་ཡག་པོ་འདུག་ཁ་ལོར་ད་ཧི་མ་ལ་ཡ་རི་རྒྱུད་དང་ག་ནེ་པ་ལ་ཁོ་རང་ཚོའི་མི་མང་ཡ་དཔེ་ཉམ་ཆུང་དཔེ་ཡག་པོ་འདུག་གཞུང་འདི་ཡ་ཡི་མ་རབས་འདུག་ར། ག་རེ་མ་རབས་འདུག་འདུག་ལས་ཡ་ར། ཡག་པོ་ཅང་མི་འདུག་བོད་པ་ལ་ཁ་ལོར་ཐོབ་ཐང་སྤྲད་ཀྱི་མི་འདུག་བོད་པ་ལ་བརྙས་བཅོས་ཤིག་འདུག་ཕར་ལ་ཡ། ཐོབ་ཐང་སྤྲད་ཀྱི་མི་འདུག་ལབ་ན་ཁ་ལོ་ལབ་ན་སོ་སོ་གི་ཨེ་འདྲ་འགྲོ་ཊི་བེཊ་བྲིས་རྒྱུ་བྱས་ན་དཔེ་གྱོན་ཆོག་གི་མི་འདུག་ར། དེ་ཚོ་དངོས་གནས་མཐོང་ཆུང་རེད་ད་ཡ། མཐོང་ཆུང་ར། བསམ་བློ་ཡག་པོ་བཏང་ར། དེ་ཚོ་མཐོང་ཆུང་རེད། སེམས་ནང་ལ་ཕོག་འདུག་ཡ་དེ་ཚོ་ཡ། ཨ་ནི་བོད་པ་མི་ཅིག་ཡིན་ཚ་དུས་ག་ད་ཁོང་ཚོ་གི་ང་གོ་སོང་ཡ། གལ་སྲིད་བོད་པ་མི་ཅིག་ཡིན་ན་ཁོང་ཚོ་གི་རྡུང་བསད་བཞག་ན་དཔེ་ཝེ་ལུ་ཡོད་མ་རེད་ལབ་སོང་ཡ། གྲོགས་པོ་དེ་ཚོ་ལབ་སོང་ད། དངོས་གནས་རེད་ཤག་ཡ། དེ་དངོས་གནས་རེད་ཤག་ཨ་ནི་འདི་འདྲ་སོང་ཙང་སོ་སོ་སོ་གཟབ་གཟབ་བྱེད་རོགས་གྱིས། ནེ་པཱལ་མི་མང་ལ་མེད། ནེ་པཱལ་མི་མང་ཧི་མ་ལ་ཡ་རི་རྒྱུད་དང་ནེ་པཱལ་མི་མང་ཚོ་དཔེ་ཡག་པོ་འདུག་ཉམ་ཆུང་དཔེ་འདུག་གཞུང་ཁོ་རང་ཚོ་ཡག་པོ་མི་འདུག་དྲང་པོ་དྲང་བཞག་ཡིན་ར། ག་རེ་ག་རེ་ག་རེ་བསམ་ན་བསམ་ར་ཁོ་རང་ཚོ། ར་ཡ། ང་རང་ཚོ་གོང་ས་མཆོག་ག་བ་ཡིན་ན་འཛམ་བུ་གླིང་ལ་ད་བསྡད་ཡོད་རེད། ད་བསྡད་ཡོད་རེད། ཡང་ནེ་པ་ལི་གཞུང་གིས་ཡང་ གཅིག་ཕི་ལ་རྒྱ་མི་གི་རྒྱུག་ཆུ་ར་ད་དེ་ཡིན་རེད་རེད། དེ་ནས་པེ་ཤ་སྤྲད་དེ་ཡོད་རེད། གཞུང་གི་པེ་ཤ་སྤྲད་དེ་དེ་ཁོང་ཚོ་བས་ཡང་དེ་ལེན་དགོས་ར་འདི་ཅི་ནས་ནི། རྒྱལ་བ་རིན་པོ་ཆེ་གི་ཅིག་ང་ཚོ་བོད་པ་གི་ཅིག་མིང་ཙམ་ཁོ་ར་ཁོ་ར་བསྟན་ས་དེ་ནས་བཞེས་འགྲོ་འདུག་ཚང་མ་དངོས་གནས་ཁོ་ར། འདུག་འོ་ནས་ད་ག་ལོར། གོང་ས་མཆོག་དང་བོད་པ་གི་ཚོ་ད་བར་ལ་བྱེད་མ་ཆོག་ན་ཨ་ནི་ང་ཚོ་གི་ཁ་གཏད་ཡིན་པ་ར་ར། ཁ་གཏད་ཡིན་ར་དེ། དེ་བྱས་ན་གོང་ས་མཆོག་གི་འཁྲུངས་སྐར་བཏང་མ་ཆོག་ན་ང་ཚོ་གི་དགྲ་ཡིན་པ་ར། ཁོ་རང་གཞུང་ག་རེ་མོ་ག་རེ་ཡིན་ན་ཡིན། ནེ་པ་ལི་གཞུང་ཡིན་ན་ཡིན་ག་རེ་ཡིན་ན་ཡིན་ང་ཚོ་གི་དགྲ་ཡིན། སྣང་བ་འགྲོ་གི་མི་འདུག་ཡ། ནེ་པ་ལི་གཞུང་གི་དེ་ཁྲིམས་ཤིག་ཡོད་ར། འོ་འདི་བོད་པ་གང་ལ་ཡོད། འདི་འདྲ་སོང་ཙང་། སོ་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 རྗེས་མ་ནེ་པ་ལ་འགྲོ་དུས་གོ་དེ་ཨེ་འདྲ་འགྲོ་ཊི་ཤར་ཊི་བེཊ་ཡོད་འགྲོ་དང་། ཨ་ནི་བོད་ཀྱི་ཁ་ལོ་ད་རིགས་ག་རེ་འགྲོ་ཡོད་རྒྱུ་ཡོད་ན་གྱོན་ཆོག་མི་འདུག་སའིན་ག་རེ་ཡོད་རྒྱུ་ཡོད་ན་གྱོན་ཆོག་མི་འདུག་འདི་འདྲ་སོང་ཙང་ཚང་མ་གི་གཟབ་གཟབ་བྱེད་རོགས་བྱེད་ལ་ཡིན། ས་མཚམས་ལ་འགྲོ་དུས་གོ་དེ་འདི་འགྲོ་མ་མཁྱེན་མ་གཏོགས་ཇོ་ལགས་ན་ནི་སྔོན་ན་ཉན་གི་རེད་ལ་ཡིན་པ་ལ་ཡ། ཨ་ནི་འདི་འདྲ་ལ་ཡ་ཡིན། གཅིག་ལ་ད་ཚེ་རིང་། ན་དེ་རེད། ཁོ་ལེ་པ་ནང་བཞིན་རེད་ཡ་ནི། ནི་ཕ་གི་ལ་ས་དེ་གོ་གཟབ་གཟབ་བྱེད་རོགས་བྱེད། ནི་དེ་ཊི་ཤར་འདི་འགྲོ་བོད་པ་བྲིས་འཇོག་ད་ནི། ཁ་སང་ང་འདི་གཉིས་པ་རུ་དེ་ག་ཚོད་ཕ་གིའི་སྐད་ཆ་གོ་ས་དེ་ག་ཚོད་ངས་འདི་གཉིས་རྒྱལ་བ་རིན་པོ་ཆེ་སྐུ་པར་དེ་ཀྲུང་དབྱང་ཁང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་ད། ལམ་སང་ངས་ལེན། དོགས་པ་ཏོག་ཙམ་ཟ་སོང་། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་སྐུ་པར་ལ་ད་གལ་ལེ་ཡོད་ས་མ་རེད། ག་རེ་ཟེར་ན་ཟ་ཁང་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་བཤམས་ཡོད་དོ་བཤམས་ཡ། བཤམས་བཤམས་ཀྱི་རེད། ཡིན་ན་ཡང་ད་ད་ལྟ་འཁྲུངས་སྐར་སླེབས་རོགས་ཡོད་རེད་ཡ། འཁྲུངས་སྐར་སླེབས་རོགས་ཡོད་དུས་ག་དུས། ང་མི་ཙམ་ནས་གོ་སོང་ར། འཁྲུངས་སྐར་སླེབས་རོགས་ཡོད་དུས་ག་དུས། བོ་ད་གང་ཚང་པུ་ལིས་ཀྱིས་གང་གི་རེད་ལ་སུ་ཡ། ཨ་ནི་གྲྭ་པ་ཡིན་ན་སུ་ཡིན་ན་ཡ་བཏང་གི་ཧོ་ར་མ་ལ་ནང་ལ་བཙུགས། དཔེ་ཆ་ན་ང་ཚོ་བོད་པ་གི་སློབ་གྲྭ་ཡོད་ར་ག་རེ། སྣེ་ལེན་ཁང་ས་ཡི་སློབ་གྲྭ་ཆེ་རྣམ་རྒྱལ་སློབ་གྲྭ་ལ་ཡ། འོང་འདི་པུ་ར་འདི་པུ་ལིས་ཀྱི་མཐའ་སྐོར་ཞིག་རེད་ལ་སུ་ཡ། ནང་ལ་འཛུལ་བཅུག་མ་ལ་སུ་མི་སུ་གང་ཅིག་ཨེན་ཊི་རི་ཡ། ཕྱི་ལོགས་ནས་མི་འགྲོ་བོད་པ་དེ་ཚོ་བེད་སྤྱོད་གྱོན་འགྲོ་ན་མོ་ཊ་ནང་གི་བཀག་གི་རེད་ལ་སུ་ཡ། འགྲོ་མི་དགོས་ལ་པུ་ལིས་ཀྱི་བཀག་གི་རེད་ཟིན་འགྲོ་གི་རེད་ལ་སུ། ང་རང་གྲོགས་པོ་གི་ལ་སུ་ཡ་དེ་ཚོ་ཚང་མ། ཨ་ནི་དེ་འདྲའི་སོང་ཙང་དེ་ག་དུས་དཔེ་ཁྲིམས་ཡ་འདི་རེད་ཤི་ག་ལ་འོར། ཁྲིམས་དཔེ་སྡུག་ཅག་འདུག་ཕ་ལ་ཡ། བོད་པ་ཁ་ལ་ལྟ་སྟངས་དཔེ་སྡུག་ཅག་འདུག་དམིགས་བསལ་གྱི་གོང་ས་མཆོག་གི་འཁྲུངས་སྐར་འགྲོ་དང་ནི་བོད་པ་གི་ཅི་ཡོད་ར་མཛད་སྒོ་འགྲོ། ཏིས་ཡོད་ན་པུ་ལིས་ ཏིས་ཡོད་ན་ལམ་སང་པུ་ལིས་སླེབས་ཉོ་ར་ཞིག་རེད་ལ་སོ་ཡ། དེ་འདྲ་སོང་ཙང་ནི་ཕ་ལ་རང་དབང་མི་འདུག་བོད་པ་ལ་རང་དབང་མི་འདུག་ར་ནི། ཅི་ད་ནམ་རྒྱུན་ཨ་འདྲ་འགྲོ་དེ་ཉིན་འགྲོ་ཡིན་ན་ཁྱད་མི་འདུག་ག་ལོ་ད་གནས་སྐོར་འགྲོ་འགྲོ། བོད་པ་སྐོར་ལ་ཁག་པོ་ཞིག་མ་ལ་ཡིན་འགྲོ་དེ་ཡིན་ན་ད་དཔེ་སྐྱིད་པོ་འདུག་ཡ། རྙོག་དྲ་ཅང་མི་འདུག་ད་བོད་པ་ཡི་སྐོར་ལ་ཅི་ཡོད་ཨ་འདྲ་འགྲོ་ཊི་ཤར་འགྲོ་གྱོན་ནི་འཁྲུངས་སྐར་འགྲོ་ཅི་འགྲོ་བཏང་ཡ་འགྲོ་ད་ཨ་འདྲ་འགྲོ་ག་ལ། རང་དབང་ཅི་ཡང་མི་འདུག་ཕ་ལ་ཡ། མི་འདུག་མི་འདུག་ད་དེ་དངོས་གནས་མི་འདུག་དྲང་པོ་དྲང་བཞག་ཡིན་ནེ་པ་ལ་གཞུང་། མིག་དངོས་པོ་གི་མཐོང་རེད་ད། ངེད་གཉིས་མི་ཆུ་བཞི་སྒང་དྲུག་ལ་པར་ཊི་ཡོད་རེད་ལ་ནི་གཅིག་འགྲོ་ཡིན་པ། འགྲོ་དུས་སྐབས་སུ་ཉིན་གུང་ཁ་ལག་དེ་ཟ་ཟ་དུས་སྐབས་སུ་ནི། ཞོགས་ཀས་སྒོར་གཞས་དེ་འཁྲབ་སོང་། ཉིན་གུང་ཁ་ལག་དེ་ཟ་ཟ་དུས་སྐབས་སུ་ནི། བས་བན་བྱེད་དགོས་རེད་ལ་མ་ཤེས་གླེང་རེད་ལ་པུ་ལི་སི། ཨོ་ལགས། ལགས་སོ། སྒོར་གཞས་ཉིན་གུང་རྗེས་ལ་མི་འདུག་ཡ། བན་བྱས་སོ། བན་བྱས་སོ། དེ་འདྲ་སོང་ཙང་ཕ་ལ་བོད་པ་ལ་ཐོབ་ཐང་མི་འདུག་ད་དྲང་པོ་བཤད་ན་གཞུང་གི་ཐོབ་ཐང་མི་འདུག་སོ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 ་ཁ་ལོར་སྤྱང་པོ་བྱས་ནས་འགྲོ་ཡ་རེད་ཤག་ཡ། ཨ་ནི་ཁ་ལོར་ཕ་ལ་འགྲོ་དུས་ག་དུས་ཁ་ལོར་སྤྲོ་རིང་པོ་བྱེད། འཁྲུག་པ་མ་འཛིང་རོགས་བྱེད། གལ་སྲིད་འཁྲུག་པ་འགྲོ་བའི་འཛིང་ན་པུ་ལི་སི་གིས་ཟིན་ན་ཚར་འདུག་ནི། པུ་ལི་སི་གིས་ཟིན་ན་བོད་པ་ར་ག་བ་ཡིན་ལེགས་ར་བོད་པ་ཡིན་ལེགས་ར། དགོངས་དག་ད་དེ་དངོས་གནས་ཁོ་རང་བྱེད་ཡ་རེད། དེ་འདྲ་སོང་ཙང་སོ་སོ་གཟབ་གཟབ་བྱེད་རོགས་བྱེད། ཨེ་འདྲ་འགྲོ་བ་མ་དགོས་བྱེད་ལ་ཡ་ར། ང་ཚོ་གཉིས་ཕར་གྱོན་ནས་ཡང་ཏིས་འགྲོ་དགོས་བསམ་ས་ཡ། རྒྱལ་པོ་ཞིག་ཊི་ཤར་ཊི་ཏིས་ཁྱབ་བསྒྲགས་བྱེད་དགོས་བསམ་ས། ཨ་ནི་བྱེད་ཡ་རག་མ་སོང་དགོངས་དག་ལ་ཡ་རྒྱལ་པོ་ལ་ལ། དེ་རིང་གྱོན་ཡོད་ར། རྒྱལ་པོ་གཅིག་པོ་མ་གཏོགས་དེ་སེམས་ལ་བོད་པ་ཡོད་ར། བོད་པ་དེ་གྱོན་ནས། ཨ་ནི། དེ་ལ་ཨ་འདི་འདྲ་གོན་བྱེད་དུས་སྐབས་སྐྱིད་པོ་འདུག་ཡ། དཔེ་སྐྱིད་པོ་དེ་ཀུ་ཅི་ཐུག་པ་དགོས་མ་ར། རྒྱ་གར་ལུང་པ་ལ་དངོས་གནས་ཧྥི་རི་རེད་ཤག་ཡ། ཧྥི་རི་དངོས་གནས་རྒྱ་གར་ལུང་པ་རེད་ཤག་ཡ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དེ་ལ་བཞུགས་བསྡད་ཡོད་ར། ཨ་ནི་ཕ་ལ་གོང་ས་མཆོག་ལ་གཞུང་གིས་དགའ་གི་མི་འདུག་ད། མ་དགའ་ཚ་འདུག་ན་ང་ཚོ་གི་དགྲ་ཡིན་པ་ར། དགྲ་རེད་ལ་ནི་ཡིན་གཅིག་མིན་གཅིག་དགྲ་འཛིན་དགོས་མ་རེད་ད། མ་རེད་པ་རེད། སེམས་ནང་ལ་ཉར་ར། སེམས་ནང་ལ་ཉར་ཡ། ཁ་ལོར་ད། གཞུང་དེ་ཡག་པོ་མེད་པ་སོ་སོ་ཧ་གོ་བསྡད་དགོས་རེད་ཡ། མི་མང་དེ་ཚོ་དཔེ་ཡག་པོ་འདུག་ཡ། ཧི་མ་ལ་ཡ་རི་རྒྱུད། ཚང་མ་ནང་པ་ཆོས་ག་འདྲ་ཡག་པོ་སྤེལ་ཤག་ད་ག་འདྲའི་ཆོས་ཡར་རྒྱས་བཏང་ཤག་ཕ་ལ་ཡ། ཨ་ནི་འདི་ག་ལ་མི་མང་དེ་ཚོ་དཔེ་ཡག་པོ་འདུག་ཁ་ལོ་ཁོ་རང་ཚོ་བ་པོ་གི་མི་མང་ཡོད་ར་ད། དཔེ་ཡག་པོ་འདུག་ཚང་མ་ཉམ་ཆུང་སིམ་པལ་རེད་འདུག་ར། ཨ་ནི་གཞུང་དཔེ་མ་རབས་འདུག་ཡ་ཁྲིམས་ཡ། ག་རེ་ཡིན་ན་ཧ་གོ་མ་སོང་ཡ། ཨ་ནི་འདི་འདྲ་སོང་ཙང་སོ་སོ་གཟབ་གཟབ་བྱེད་རོགས་གྱིས། ང་ཚོ་གཉིས་ཀྱིས་འདི་ཁ་ལོར་ད་ཕ་ལ་བྱུང་རྒྱུ་འདི་ཚང་མ་ཤེར་བྱེད་ཡོད་ཡ། མི་ལ་ཕན་ཐོགས་རེད་བསམ་ནས་ཡ། ཨ་ནི་ཁ་ཤས་ཧ་མ་གོ་རྒྱུ་འདི་ཚོ་ཡང་འདྲ་གྱོན་ནས་འགྲོ་སྲིད་ར། ང་ཚོ་གཉིས་པོ་ཧ་གོ་མ་སོང་ད་ཕ་ལ་ཡོད་རེད་བསམ་སོང་ཡ་འགྲོ་ཆོག་མེ་སེ་ཇ་ང་ཚོ་གཉིས་ཀྱི་བི་ཌིའོ་འདི་ནང་ལ་ཀོ་མེན་ཊི་སླེབས་འདུག་ར། ང་ཚོ་གཉིས་ཀློག་ཡ་ཀློག་ཡིན་ད། ཡིན་ན་ཡང་ཡ་མེད་བཏང་བཞག་པ་ག་ཨ་འདྲ་དྲན་པ་འགྲོ་བརྗེད་ཞུ་ཡ། རྗེས་ལ་ཕར་སླེབས་ར་དངོས་གནས་ཁོ་ར་ཆགས་སོང་ཡ་ཨ་འདྲ་རོ། ངས་ཕའི་ཐུག་སོང་ཨ་ནི། རྒྱུག་པ་ཁེ་དེ་ཡིན། རྒྱུག་པ་ཁེ་དེ་ཡིན་འདུག་པུ་ལིས་ཡ། གྱོན་ཆོག་མ་རེད་ལ། སང་ཉིན་ནས་གྱོན་ན་བཙོན་ཁང་ནང་བླུག་ཡིན་ལ། ཁོ་རང་ཁ་ཐུག་ཁོ་ར་ལ་ང་ལ་ང་ནེ་པཱལ་གྱི་ཏིས་ཏིས་ཤེས་ཀྱི་ཡོད་ཡ། ཨ་ནི་ཧ་མ་གོ་དོན་དུ་ཕྱི་བསྟན་པ་རྒྱ་གར་གྱི་རྒྱ་བསྟན་པ་ཡིན། ཨ་ནི་དེ་འདྲ་སོང་ཙང་བོད་པ་ཚང་མ་གཟབ་གཟབ་བྱེད་རོགས་གྱིས། ཨ་ནི་ཊི་ཤར་དེ་འདྲ་གྱོན་ན། རྒྱ་གར་ལ་གོན་རེད་ཤི། ཨ་ནི་ཨ་རི་ལ་གོན་ན་ཁེ་ན་ཌ་ལ་གོན་ན་ཧྥ་རན་སི་ལ་གོན་ན། ད་གཞན་པ་འཛམ་གླིང་གང་གང་ན། ག་བ་ལ་གོན་ན། རྒྱ་མི་དང་ནེ་པ་ལི་གཉིས་ལ་མ་གོན། བོད་ལ་མ་གོན་ན་ཅི། ཨ་ནི་བོད་ལ་ད་གོན་ཐུབ་ན་ད་ཡག་ཤོས་ར། བོད་ལ་གོན་ནས་སྐད་འབོད་རྒྱབ་ཡ། ཨ་ནི་ནེ་པ་ལ་གསུམ་བཅུ་དུས་དྲན་སྒང་ལ་གོན་སྐད་འབོད་རྒྱབ་ར། རྒྱ་མི་གཞུང་ས་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད་ལ་ཡིན། ཏིས་ཏིས་དཀའ་ལས་རྒྱག་དགོས་ར་ར། དཀའ་ལས་རྒྱག་དགོས་རེད་ད། འདི་གོན་རྒྱུ་གསུམ་བཅུ་དུས་དྲན་ལ་ཡ། དཀའ་ལས་རྒྱབ་གཞུང་ས་འགྲམ་ལ་ཡ་ཏིས་གཏོར་ད་ཡ། ཨ་ནི་ཁོང་ཚོ་ཧ་གོ་ར་བོད་པ་ལ་ཡ་འདི་ཤུགས་ག་འདྲ་འདུག་ར། ཨ་ནི་ད་བརྙན་ཐུང་འདི་ཁ་མང་དྲགས་སོང་ཡ། ཨ་ནི་འདི་ཨིན་ཕོར་མེ་ཤན་འདི་ཁྱོད་ཚོ་ཚང་མ་ལ་གལ་ཆེན་པོ་རེད་འདུག་བསམ་སོང་། ང་ཚོ་གཉིས་ཀྱི་ཊི་ཤར་འདི་ཕར་ལ་གོན་མ་ཆོག་འདི་ཡ། བོད་པ་གི་སའིན་ག་རེ་ཡོད་མེད་རྒྱལ་པོ་གཅིག་པོ་གཅིག་མ་རེད་ད། དེང་སང་མང་ཆེ་ས་ཊི་ཤར་སྒང་ལ་ཊི་བེཊ་དང་ཕི་རི་ཊི་བེཊ་དང་འདྲ་མི་འདྲ་བྲིས་རྒྱུ་མང་པོ་དཔེ་ཡོད་རེད་ཡ། བོད་ཀྱི་ད་རྒྱལ་དར་དང་དེ་ཚོ་པུ་ར་ལ་རྒྱག་གི་འདུག་ར། དེ་འདྲའི་ཡོད་རྒྱུ་ཊི་ཤར་རིགས་དེ་འདྲ་རྩ་བ་ཉིད་ནས་མ་གོན་ར་བྱེད་ལ་ཡིན། བལ་ཡུལ་ལ་གལ་སྲིད་ཁྱོད་ཚོ་འཆམ་འཆམ་འགྲོ་ཡ་ཡིན། ཊུ་རི་སི་འགྲོ་ཡ་ཡིན། གནས་སྐོར་འགྲོ་ཡ་ཡིན་ན་མ་གོན་ར་བྱེད་ལ་ཡིན། ནི་ཆབ་སྲིད་སྐོར་ལ་ལས་ཀ་མ་བྱེད་རོགས་བྱེད་ལ་ཡིན། སོ་སོ་རྙོག་དྲ་མྱང་གི་འདུག་ད། ལཱསི་ལ་ཡང་བཙོན་ཁང་ནང་ལ་ཉི་མ་གཉིས་གསུམ་རྐུབ་ཁ་ལ་རྒྱུག་པ་རག་ན་སྡུག་གྱོང་ར། དེ་བྱས་ནས་གཟབ་གཟབ་བྱེད་རོགས་བྱེད་ལ་ཡིན་ར། ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་གོ་ར། བརྙན་ཐུང་འདི་ག་རང་མཚམས་ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་གོ་ར། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་འཁྲུངས་སྐར་སླེབས་རུ་འདུག་དེ་རིང་ཏ་རིག་4་ར། སང་ཉིན་གནངས་ཉིན་ག་རེ། ཨ་ནི་ཚང་མ་བོད་ཕྱི་ནང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ད་རེས་དམིགས་བསལ་གྱི། དམིགས་བསལ་གྱི། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དེ་གྲ་རྒྱས་པོ་དང་། ཡག་པོ་ཅིག་བཏང་རོགས་བྱེད། དངོས་གནས་ཁ་ཚང་མ་ཡག་པོ་ཅིག་བཏང་རོགས་བྱེད། ཕྱི་རྒྱལ་ལ་བཞུགས་པའི་བོད་རིགས་སྤུན་ཟླ་དང་། ཕྱི་རྒྱལ་ལ་བཞུགས་པའི་བོད་རིགས་སྤུན་ཟླ་དང་ག་བ་ལ་བཞུགས་པའི་ས་ཕྱོགས་ག་བ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཁྲུངས་སྐར་ཡག་པོ་བཏང་རོགས་བྱེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། བོད་རྒྱལ་ལོ། Tibet, Free Tibet. བཞག་ཡིན་ད། བཞག་བཞག་ཨོ་ཁེ། ད་བཞག་ཡིན་ད། ཨ་ནི་ཚང་མ་འཁྲུངས་སྐར་གྱི་བི་ཌིའོ་སླེབས་རེད་ལ། དེ་གཟིགས་རོགས་གནང་ལ་ཡ་ལ། ཨོ་ཁེ། བའི། བའི་བའི།